ད་ལབ་དེ་ཨ་མི་རི་ཀ་ཌྲིམ་མོལ་དེ། ཨོ། The short prayers, and then this is to invoke. Noodle? Noodle. ཇུ་ལེ། བཀྲ་ཤིས་བདེ་ལེགས། ཚང་མ་ལོ་བདེ་བོ་དང་སྐྱིད་པོ་ཡོད་པའི་རེ་བ་ཡོད། ཨ་ནི་ཊུར་གྱི་སྐུ་ཞབས་ཚོ་ནིའུ་ཡོག་ནས་བརླག་ས་བཞག་ཟེར། ག་བ་སླེབས་ཡོད་ལབ་ནས་སྐད་ཆ་དྲི་མཁན་ཞུ་འདུག་ལབ་ཞོག་ད་དེ་ཊུར་གྱི་སྐུ་ཞབས་ཚོ་ག་བ་སླེབས་ཤག་བྱ་བྱིའུ་སྐད་མ་ཞིག་གོ་ཡ་མི་འདུག་ད་དེ་འདྲའི་འགྲོ་ས་ཆ་སླེབས་བསྡད་ཡོད་རེད། ཨ་ནི་དེ་རིང་ངའི་ཡུ་ཊུབ་བརྒྱུད་ནས་ཡང་རྣམ་པ་ཚོ་ལ་ས་ཆ་སྐྱིད་པོ་ཞིག་སྟོན་འོང་བསམ་ས། འདུག་སེ་འགོ་བཙུགས་ན་ང་ཚོ་ག་ཅི་ས་ཆ་གི་གེ་ཊི་འགོ་བཙུགས་པ་འདི། Tibetan Buddhist Learning Center ས། ད་ང་ཚོ་ཨ་རི་ནང་ལ་ཆོས་ཚོགས་རྙིང་ཤོས་རེད་ལབ་ཀྱི་འདུག་ད། སྔོན་མ་བོད་མ་ཤོར་གོང་ལ་ཆོས་ཚོགས་འདི་ཡོད་རེད་ས། Tibetan Buddhist Learning Center ལབ་འདུག་འདི་གེ་ཊི་རེད། ཁ་སང་ཉིན་མོ་གཉིས་སུ་ང་ཚོ་འདི་ནང་བསྡད་ཡིན་པ། ཨ་ནི་སང་ཉིན་ང་ཚོ་འདི་ནས་མར་ཐོན་འགྲོ་ཡ་རེད། རྣམ་པ་ཚོ་ལ་ཡང་ཊུར་ཆུང་ཆུང་ཅིག་མ་བཏང་ན། འདི། Welcome ས། འདུག་སེ་འགྲོ་ཡ་འདུག་ར། ད་ལ་བྱ་བྱིའུ་སྐད་ག་འདྲའི་སྙན་པོ་འདུག་ད་འདི་བ་ལ་དོམ་རོ་དང་ཤ་བ་མང་པོ་བཞུགས་རེད་ས། ཤ་བ་དེ་མང་པོ་བཞུགས་འདུག་ར། འདི་བ་འགྲོ་འདུག་ག་དུས་ན། དོམ་མ་ཡོད་ལ་ས། འདི་ཌི་ལི་ཝ་རི་བྱེད་ས་སྦྱིན་བདག་ཁང་པ་ཕར་ཡིན་ས་ར། ཊེམ་པལ་ན་སི་ཀུལ་ཚུར་རེད་ཤག་ཨ་ནི་ཁ་སང་ང་ཚོ་སླེབས་པ་དང་། ང་ཚོ་གི་རྒན་ཡོད་ར་དེ་བ་ལ། རྒན་གྱིས་ཁ་ལག་ཞིམ་པོ་ཞིག་བཏང་སོང་ད། ང་ཚོ་སླེབས་པ་དང་ཁ་སང་། ད་འདིར་སླེབས་ནས་ཉིན་མོ་གཉིས་འགྲོ་སོང་ར། ཨ་ནི་སླེབས་པ་དང་ང་ཚོ་མོག་མོག་ཞིམ་པོ་ཞིག་ཟ་ཡིན་པ་ཡ། མོག་མོག་འདི་སྐད་གྲགས་ཆེན་པོ་འདི། མོག་མོག་ཤ་དེ་ཞིམ་པོ་འདུག་ར། ཤ་དེ་ཞིམ་པོ་འདུག་ར་གན། ཡུ་ཊུབ། མོག་མོག་ཟའུ་ཚའུ་ཕེ་ཤུ་ཕེ་ཤུ། ཨ་ནི་ད་དེ་རིང་ང་ཚོ་གི་མཛད་རིམ་ཏོག་ཙམ་ཡོད་རེད། ཨ་ནི་སང་ཉིན་ང་ཚོ་ཐོན་འགྲོ་ཡ་རེད། འོ་དེ་འདྲ་འགྲོ་རེད། ཨ་ནི་ངས་ཊུར་ཆུང་ཆུང་ཞིག་བཏང་འོང་བསམ་སོང་། ད་ང་ཚོ་ཊུར་གྱི་སྐུ་ཞབས་དེ་ལས་ཀ་འགོ་བཙུགས་ཚར་རུ། ད་དེ་རིང་ང་ཚོ་མཛད་རིམ་ལ་ཞོགས་ཀས་དང་པོ་མཆོད་པ་ཞིག་བཟོ་དགོས་བསམ་སོང་། ཕྱི་རྒྱལ་ལ་མཆོད་པ་ཡང་གྲོ་ཆག་གིས་བཟོ་དགོས་རེད། ད་ངེད་ལ་གྲོ་ཆག་སྦང་རོགས། ཨ་ནི་དཔེ་ཡག་པོ་ཆགས་ཀྱི་རེད། ཨ་ནི་ཁ་ལག་ཡག་ཐུག་གི་མ་རེད། ད་དང་ཤོས་ང་ཚོ་ཚོགས་ཁང་ཅིག་མཇལ་དགོས་མ་རེད། འདི། ཚོགས་ཁང་དང་པོ་འདི་འདྲ་ཆེན་པོ་ཞིག་འདུག་ད་ཧང་སང་ཡ་ད། ཚོགས་ཁང་འདི་རྙིང་པ་རྙིང་པ་རེད་ཤག་སྔོན་མ་ཡོད། ད་དེ་རིང་ང་ཚོ་འདི་ལ་མཛད་རིམ་ཡོད་རེད། ད་ང་ཚོ་ཞོགས་ཀས་རྐུབ་བཀྱག་དེ་ཚོ་དང་ཚང་མ་གྲ་སྒྲིག་བྱས་ཚར་རེད་དེ། ཚོགས་ཁང་དང་པོ་མཇལ་ན་དེ་འདྲ་རེད་ཤག་ཨ་ནི་འདི་འོ་སི་མེ་ཏོག་བཏབ་ར། འདི་འདྲའི་འགྲོ་རེད་ཤག་ལྟ་དང་། ཁང་པ་ག་འདྲ་ཡིན་མདོག་གོ་ཟེར་ཞིང་སྔོན་མ་རྙིང་པ་ར། ད་དགུན་ཁ་འདི་བ་གངས་ཤུགས་རྒྱག་འོ་ར། འོ་འདི་ཉི་མ་དྲོ་ཡ་ག་འདྲ་ཡག་པོ་ཟེར་ཞིག་ཕྱི་ལོགས་ནས། ཉིན་གུང་ཁ་ལག་ཁོ་ཚོ་ཝེད་ནམ་ཁ་ལག་ཡིན། མོ་ཊ་བཏང་ནས་ཆུ་ཚོད་2་སླེབས་འདུག་ད་ཐག་རིང་པོ་བཞུགས་ནས་སླེབས་ཤག Vietnam food. Curry. Thank you. Noodle? Noodle. Yes. Oh, noodle. Rice noodle. Rice noodle. Oh, thank you. Bread. Egg roll. Egg roll? Yeah, egg roll. Oh. མ་ཡེ་ཏ་རི་ཙ་པ་རི་ཝ་རི་ཏང་པ་ལི་ཏ་ཀ་ཀ་ཡེ་ཀ་ཡེ། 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 ང་འབྲེལ་བ་མེད། འབྲེལ་བ་མེད། ང་དེ་འགྲིག་རོགས། ངས་འགྲིག་འགྲིག་གི། And then, as you know, Tibet is cold and coldest, and South India is hot and hottest. But they really worked really hard, and then at present, overall, the short prayers, and then this is to invoke. We always start with the refuge and mind generation, inviting and invoking, inviting all the divine beings. We call them. ཨོཾ་མ་ཎི་པདྨེ་ཧཱུྃ། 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 དེ་སྐོར་ར་རྒྱབ་ས་དཔེ་ཡག་པོ་འདུག་ད་དེ་རིང་ཆར་པ་ཞུ་བཏང་ནས་ཕྱིན་གནམ་གཤིས་འདི་ལྟ་དང་། ཨ་ནི་ས་ཆ་ག་འདྲའི་ཆེན་པོ་འདུག་ལྟ་དང་། འདི་ཚང་མ་རེད་ཤག་འདུག་སེ་སྐོར་ར་རྒྱབ་ན་ཚང་མ་ས་ཆ། ས་ཆ་ཡེ་ཆེན་པོ་འདུག་ད་ཆོས་ཚོགས་ལ་ར། ཨ་འདུག་སེ་སྐོར་ར་རྒྱབ་ས་དཔེ་ཡག་པོ་བཟོས་ཤག་ཨ་ནི་འཇམ་ཏིང་ཏིང་རེད་ཤག་ཆོས་ཚོགས་ལ། སྔོ་ཏིང་ཏིང་རེད་ད་འདི། ད་གནམ་གཤིས་དེ་གྲང་མོ་ཆགས་འགྲོ་གི་ས་ད། ད་ཆར་པ་འགྲོ་བཏང་། གནམ་གཤིས་ཏོག་ཙམ་གྲང་མོ་ཆགས་བསྡད་ཤག་ང་ཚོ་གི་བསྡད་ས་ད་ལྟ་ཁ་སང་ཉི་མ་གཉིས་འདི་ན་བསྡད་ར། སྨྱུག་མ་ད་ག་འདྲ་ཡག་པོ་བཙུགས་ཤག་དཀོན་མཆོག་གསུམ། ཚང་མ་སྨྱུག་མ་རེད་འདུག་ད་འདི། འདི་ང་ཚོ་གི་བསྡད་ས་ད་ཁ་སང་ཉི་མ་གཉིས་བསྡད་ར། ཁང་པ་ག་འདྲ་ཡག་པོ་འདུག་ད། ཨ་ནི་ལམ་ཁ་ལ་འདུག་སེ་འགྲོ་ར། ཨ་མི་རི་ཀན་ཌྲིམ་ལབ་ཡ་དེ་མོལ་དཔེ་ཆེན་པོ་རེད་ས་ར། མོལ་འདི་ཡང་ཨ་རི་ནང་ལ་ཆེ་ཤོས་རེད་ས། ཨང་དང་པོ་དེ་མི་ནི་སོ་ཊ་ལ་ཡོད་ལབ་ས་ར། ཨ་ནི་ཨང་གཉིས་པ་དེ་ནིའུ་ཇར་སི་ལ་འདུག་ཨ་ནི་ང་ཚོ་ལམ་ཁ་ལ་ཐུག་གི་རེད་ས། ཨ་ནི་འོ་འདི་ཅིག་འཁྱམ་ག་འགྲོ་བསམ་སོང་། ཨ་ནི་དང་པོ་ང་ཚོ་ཆོས་ཚོགས་ཊུར་བཏང་བ་ར། ཨ་ནི་འདིའི་རྗེས་ལ་མོལ་འདི་ཊུར་བཏང་ཡིན་ད། ཚོང་ཁང་སྐད་གྲགས་ཆེན་པོ་ཚོ་འགྲོ་ཡ་རེད་ད། ནམ་དུས་འགྲོ་མ་མྱོང་ཅིག་ཡོད། པེ་ཤ་སྤྲད་མ་དགོས་ཡ་བྱས། ཚོང་ཁང་སྐད་གྲགས་ཆེན་པོ་བྱས། འོ་དེ་འདྲ་བོ་འཚོལ་ཡ་ཞིག་བ་དེ་རིང་། ད་དེ་མོ་ཊ་དེ་ལ་པར་རྒྱག་ཡ་རེད་ཞིག་བ། ཊེ་སི་ལ། ད་ལབ་དེ་ཨ་མི་རི་ཀ་ཌྲིམ་མོལ་དེ། ཆུ་ཚོད་2་སྐོར་ར་རྒྱབ་ཚར་སོང་། ད་ལྟ་རྫོགས་མི་འདུག་ད། ཨ་མ་ཐོག་ཁ་འདུག་ག་རེ་འདུག་ད། ཤོ་པིང་ཞུ་བྱས་ཚར་སོང་ད་ང་ཚོ་རོགས་པ་དེ་ཚོ་གིས། མེ་ཏོག་གི་ལྡུམ་ར་ཆེན་པོ་ཞིག་འདུག་ད། སྤུ་གུ་འདུག་རྩེད་མོ་རྩེ་ཡ་ག་འདྲ་ཡག་པོ་བཟོས་ཤག་ཕ་གིའི་རྒྱ་བོ་གིས་པར་བརྒྱབ་བསྡད་ཤག་པ་དེ། མེ་ཏོག་ག་འདྲ་ཡིན་ད་ཁོ་དེ་འདུག་ད། ཝ། ད་དཀོན་མཆོག་གསུམ། གངས་ཆུ་བཏང་ས་སི་ཀི་བཏང་ས་འདུག་གས་དེ་གང་དེ། གན་ཌོ་ལ་ནང་བཞིན་འགྲོ་ས་ཐོ་རངས་འགྲོ་ཡ། ཕྱི་རྒྱལ་གྱི་མཐུན་རྐྱེན་དེ་ལབ་ད་ད། གངས་མེད་སར་གངས་བཟོས། ད་ད། དཀོན་མཆོག་གསུམ་ད་དེ་བ། ཇ་ནུ་ཝ་རི་འདི་ཇ་ནུ་ཝ་རི་ཟེར་དབྱར་ཁ་གནམ་གཤིས་ཚ་བའི་སྒང་ལ་དེ་བ་སི་ཀི་བཏང་གི་ཡོད་ས་རེད་ད་ད་ལབ། དབྱར་དགུན་མེད་པ་སི་ཀི་ད་ལབ། དེ་ནས་ཡིན་རྒྱུ་ར་ཕྱི་རྒྱལ་ཟེར་མཁན་འདི་ད། རྒན། ད་དེ་རིང་ཨ་མི་རི་ཀ་ཌྲིམ་ལ་སླེབས་ནས་ག་འདྲ་བྱུང་སོང་། ཨ་མི་རི་ཀ་ཌྲིམ་ལ་ནི་དངོས་གནས་དྲང་གནས་སེམས་པ་གང་ལ་ཐོབ་སོང་། གང་ལ་ནི་ག་རེ་ག་རེ་བརྗོད་དགོས་ཧ་གོ་མི་འདུག་རེད་རེད། དེ་བཞིན་དུ་ཇ་ཅིག་བཏུང་བ་ནི་ཡིན་ཏེ་ཇུས་ལ་བཏུང་བསྡད་དེ་ར། ད་དུང་དེ་ལ་ཡ་ཡ་ཆུང་དེ་མི་སྐྱེ་ལ་ཡ་གང་རྒྱ་ར་ནི་ཡང་དྲན་པ་གསོ་ཡ་ཅོ་ཡང་དྲན་པ་དྲན་མ་གཉིས་ནས་ཕྱེད་ཀ་འཐོར་ཚར་ད། ཨ་ལས། ད་འདྲས་འཐོར་ཡ་ཅོ། ད་གངས་ག་འདྲ་བཟོས་ཤག་རོ། འདི་བ་ལ་སྤུ་གུ་དང་རྩེད་མོ་རྩེ་ད་གངས་ག་འདྲ་བཟོས་ཤག་ཨེ་ད་ང་ཚང་ཚོ་འདི་སི་ཊར་བག་ཅིག་ཁྱེར་ནས་ལོ་ལེགས་ཅན་བསྡད་ས་ནི་དཔེ་སྐྱིད་པོ་འདུག་ར། འདི་གང་བསྡད་ནས་བསྡད་བསྡད་རེད། འདི་ང་ཚོ་གི་སྐུ་ཞབས་ལ་སི་ཊར་བག་སི་ཊར་བག་གི་ཕེན་རེད་ད། ཕེན་ཕུལ་ཕེན། དམིགས་བསལ་གྱི་བསྡད་ས་རྐུབ་བཀྱག་ཊེ་བལ་དུ་དཔེ་ཡིན་འདུག་གོ་ཟེར་ཤི། ད་ང་ཚོ་སྐོར་ར་རྒྱབ་ཀྱང་ཐང་ཆད་ས་ངལ་གསོ་རྒྱབ་སྟེ། འགྲོ་བ་འགྲོ་བ་ས་ཁོ་བ་མིང་ཁོ་རང་། རྒན་བཱའི་བཱའི། ཐོམ་དེ་དེ་དེ། ཁོ་བ་མཚན་ཉིད་ཁོ་རང་འགྲོ་བ་རེད་ས། ད་གཞན་དག་འདི་འབབ་པའི་སྟངས་འགྲོ་རན་རོ། སྟངས་བྱ་ད། ང་ཚོ་ཐོན་ཚར་ཡིན་ཞེས། ཐོན་ཚར་ཡིན་ད་འགྲོ་རན་སོང་། ཞུ་གི། བཱའི་བཱའི་ལ་ནི། ང་ཚོ་ཡང་ཕན་ན་ཆུ་ཚོད་1་ལ་འགྲོ་དགོས་འདུག་གས། At the next stop sign, turn left. སྐུ་ཞབས་དུ་ས་ཆ་སྐྱིད་པོ་ཞིག་སླེབས་ས་ད་དེ།